དེ་རིང་གི་ཁྲིམས་འཛིན་ལས་དོན་བརྒྱད་པ་གསུམ་པ་གི་ནང་གསེས་གཉིས་པ་དེ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱ་ལུགས་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་ཡིག་ཆ་29པ་བརྒྱད་པ་གསུམ་པ་ཕེབས་ཡ་ཡིན། དེ་བསྐྱར་བཅོས་ཚིག་བརྗོད་ཡོད་ས་ལ་བསྐྱར་བཅོས་ཚིག་བརྗོད་རང་དུ་ཀློག་ཏུ་འགྲོ་ཡ་ཡིན། ཡིག་ཆ་29པ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱ་ལུགས་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི། ལེའུ་དང་པོ་སྔོན་འགྲོ། དོན་ཚན་དང་པོ་སྒྲིག་གཞིའི་མིང་། སྒྲིག་གཞི་འདི་ལ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱ་ལུགས་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་བོད་རྒྱལ་ལོ་2153། ཕྱི་ལོ་2026ཞེས་འབོད་རྒྱུ། དེ་མང་མོས་ཀྱིས་གཏན་ལ་ཕབ་བཞག་བརྒྱད་པ་གསུམ་པ་ཟིན་པ་ཡིན། དོན་ཚན་གཉིས་པ་ཆ་རྐྱེན། བསྐྱར་བཅོས་ཚིག་བརྗོད་དེ། སྒྲིག་གཞི་འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་36པའི་ཆ་རྐྱེན་འོག་ནས་བཀོད་སྒྲིག་བྱས་པ་ཡིན། ཟུར་བརྗོད་བསྐྱར་བཅོས་སྤྱི་མོས་ཀྱིས་གཏན་ལ་ཕབ། བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དོན་ཚན་གསུམ་པ་འགོ་འཛུགས་དེ་རེད། བསྐྱར་བཅོས་ཚིག་བརྗོད། སྒྲིག་གཞི་འདི་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་ཀྱིས་སྲིད་སྐྱོང་གིས་ཆོག་མཆན་མིང་རྟགས་བཀོད་དེ་ཕྱི་ལོ་2026ཟླ་བ་5པའི་ཚེས་25ནས་དངོས་སུ་ལག་བསྟར་འགོ་འཛུགས་བྱ་རྒྱུ། བསྐྱར་བཅོས་དེ་མང་མོས་ཀྱིས་གཏན་ལ་ཕབ་བཞག་བརྒྱད་པ་གསུམ་པ་གཏན་འབེབས་ཟིན་པ་ཡིན། ལེའུ་གཉིས་པ་བོད་ཀྱི་རྒྱལ་དར་གྱི་སྤྱི་བཤད། དོན་ཚན་བཞི་པ་རྒྱལ་དར་གྱི་བྱུང་རིམ། བསྐྱར་བཅོས་ཚིག་བརྗོད་དེ། རྒྱལ་དར་གྱི་བྱུང་རིམ། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ནི་མི་ལོ་སྟོང་ཕྲག་མང་པོའི་ལོ་རྒྱུས་ཡོད་པའི་འཛམ་གླིང་གི་རྒྱལ་དར་རྙིང་གྲས་ཤིག་ཡིན་ལ། འཛམ་གླིང་རྒྱལ་ཁབ་སོ་སོའི་རྒྱལ་དར་བྱུང་རིམ་དང་ཕྱོགས་མཚུངས། དམག་དར་ནས་ཕྱིས་སུ་རྒྱལ་དར་དུ་གྱུར་བ་ཞིག་ཡིན། དེ་ཡང་གངས་ལྗོངས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རྒྱལ་དབང་སྐུ་ཕྲེང་13པ་ཆེན་པོས་དམག་དར་གྱི་བཀོད་རིས་སྔར་ཡོད་ལ་གཞི་བཅོལ་ཏེ་དུས་བསྟུན་བཅོས་བསྒྱུར་མཛད་ནས་ད་ཡོད་ཀྱི་རྒྱལ་དར་འདི་བྱུང་བ་ཡིན། བསྐྱར་བཅོས་དེ་སྤྱི་མོས་ཀྱིས་གཏན་ལ་ཕབ་བཞག་བརྒྱད་པ་གསུམ་པ་ཟིན་པ་ཡིན། དོན་ཚན་ལྔ་པ་རྒྱལ་དར་གྱི་མཚན་དོན་འགྲེལ་བཤད། ནང་གསེས་དང་པོ། དྭངས་ཤིང་གསལ་བའི་ནམ་མཁའ་སྔོན་པོའི་འོག་ཏུ་ལྷུན་སྡུག་གངས་རིའི་རི་བོ་བརྗིད་ཆགས་སུ་གནས་པའི་གངས་རིའི་ར་བས་བསྐོར་བའི་བོད་རྒྱལ་ཁབ་ཆེན་པོའི་ཕྱི་སྣོད་ཀྱི་བཀོད་པ་མཚོན། ནང་གསེས་གཉིས་པ། ནམ་མཁའི་ངོས་སུ་འོད་མདངས་དམར་པོ་དྲུག་འཕྲོ་བའི་གདོང་དམར་བོད་ཀྱི་ཕྱུག་མོ་མིའུ་གདུང་དྲུག་མཚོན་པའི་བོད་རྒྱལ་ཁབ་ཆེན་པོའི་ནང་བཅུད་ཀྱི་སེམས་ཅན་མཚོན། ནང་གསེས་གསུམ་པ། ནམ་མཁའི་ཁ་དོག་སྔོ་ནག་དང་རིགས་ཀྱི་ཁ་དོག་དམར་པོ་གཉིས་ཀྱིས་གཞུང་བསྟན་སྲུང་མ་དམར་ནག་གཉིས་ཀྱི་བསྟན་སྲིད་སྲུང་སྐྱོང་གི་འཕྲིན་ལས་གཡེལ་མེད་དུ་སྒྲུབ་པ་མཚོན། ནང་གསེས་བཞི་པ། གངས་རིའི་རྩེ་ནས་ཉི་མ་ཤར་ཏེ་འོད་ཟེར་རྒྱ་ཁྱབ་ཏུ་འཕྲོ་བའི་བོད་མི་སྐྱེ་འགྲོ་ཡོངས་ཀྱི་རང་དབང་ཆོས་འབྱོར་བདེ་སྐྱིད་ཀྱི་སྣང་བ་ཀུན་སྙོམས་སུ་ལོངས་སྤྱོད་པ་མཚོན། ནང་གསེས་ལྔ་པ། གངས་རིའི་ངོས་སུ་མི་འཇིགས་གདོང་ལྔ་འབར་བའི་སེང་གེ་ཟུང་རྣམ་པར་འགྱིང་བས་ཆོས་སྲིད་ཟུང་དུ་འབྲེལ་བའི་རྒྱལ་ཐོག་ཆབ་སྲིད་ཀྱི་འཕྲིན་ལས་ཕྱོགས་དུས་ཀུན་ནས་རྣམ་པར་རྒྱལ་བ་མཚོན། དྲུག་པ། སེང་གེ་ཟུང་གི་ནོར་བུ་མེ་འབར་ཁ་དོག་གསུམ་ལྡན་གོང་དུ་འདེགས་པས་བོད་མི་ཡོངས་ཀྱིས་རྟག་ཏུ་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་རིགས་གསུམ་གཅིག་བསྡུས་ཀྱི་ངོ་བོ་སྐྱབས་གནས་དཀོན་མཆོག་རིན་ཆེན་རྣམ་པ་གསུམ་གཙུག་ཏུ་བཀུར་བ་མཚོན། བདུན་པ། སེང་གེ་ཟུང་གི་ལག་ཏུ་ནོར་བུ་སྒམ་ཆེན་ཁ་དོག་དམར་ནག་གཉིས་ལྡན་ཞིག་བཟུང་བས་ལྷ་ཆོས་དགེ་བ་10དང་མི་ཆོས་གཙང་མ་16གི་སྙིང་པོར་གྱུར་པའི་ལུང་གཞུང་བླང་དོར་གྱི་རང་འཁྲིས་གཅེས་སྲུང་བྱེད་པ་མཚོན། བརྒྱད་པ། མཐའ་ལྕགས་ཁ་དོག་སེར་པོས་བརྒྱན་པ་གསེར་གཞོང་གཙང་མ་ལྟ་བུའི་སངས་རྒྱས་བསྟན་པ་ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་པ་མཚོན་པ་དང་། གཡས་ལ་མཐའ་ལྕགས་མེད་པས་ཕྱི་ནང་གི་རིག་གནས་བརྗེ་ལེན་གྱི་སྒོ་འཕར་ཡངས་པོ་ཕྱེ་ཡོད་པ་མཚོན། འདི་ནང་གསེས་དེ་མང་མོས་ཀྱིས་གཏན་ལ་ཕབ་བཞག་བརྒྱད་པ་གསུམ་པ་གཏན་འབེབས་ཟིན་པ་ཡིན། དོན་ཚན་དྲུག་པ་རྒྱལ་དར་གྱི་ཚད་གཞི། དང་པོ། རྒྱལ་དར་གྱི་བཟོ་དབྱིབས་གྲུ་བཞི་ནར་མོ་ཡིན་དགོས་པ་དང་མཐོ་ཚད་རིང་ཚད་ལས་སུམ་ཆ་གཉིས་ཡིན་དགོས་པ། དཔེར་ན། སྤྱིར་བཏང་སྒྲེང་འཛུགས་བྱས་པའི་རྒྱལ་དར་ཚད་ལྡན་གྱི་རིང་ཚད་ལ་ཨིན་ཇི་54དང་མཐོ་ཚད་ལ་ཨིན་ཇི་36དགོས། ནང་གསེས་གཉིས་པ། རྒྱལ་དར་རིང་ཚད་ཨིན་ཇི་54དང་མཐོ་ཚད་ཨིན་ཇི་36ཡོད་པ་ཞིག་ལ་མཚོན་ན། ཀ། མཐའ་ལྕགས་ཀྱི་ཞེང་ལ་ཨིན་ཇི་4། ཁ། དབུས་ཀྱི་ཉི་མའི་དཀྱིལ་འཁོར་དེ་གངས་རིའི་རྩེ་མོ་ལྟེ་བར་བཟུང་བའི་ཉི་མའི་དཀྱིལ་འཁོར་གྱི་མཐའ་སྐོར་ལ་ཨིན་ཇི་4། ག། ཉི་ཟེར་12རེ་རེ་ལ་ཨིན་ཇི་4རེ་དགོས་པ་དེ་དག་འོད་མདངས་དམར་པོ་དང་སྔོ་ནག་རེ་རེའི་དཀྱིལ་ནས་འཕྲོ་བ་ཞིག་དགོས། ང་། བསྟན་སྲུང་དམར་ནག་གཉིས་ཀྱི་མཚོན་དོན་འོད་མདངས་དམར་པོ་དང་སྔོ་ནག་གི་རྩ་བ་ཉི་མའི་མཐའ་སྐོར་ཆ་12སུ་བགོས་པ་དགུང་དང་མཐའ་ཕྱོགས་སོ་སོར་ཆ་བཞི་རེ་བརྒྱབ་པ་ཞིག་དགོས། གསུམ་པ། མདོར་ན་རྒྱལ་དར་ཆེ་ཆུང་སྣ་ཚོགས་བཟོ་ཆོག་ཀྱང་བཟོ་དབྱིབས་གྲུ་བཞི་ནར་མོ་ཞིག་དགོས་པ་དང་དེ་བཞིན་མཐོ་ཚད་རིང་ཚད་ཀྱི་སུམ་ཆ་གཉིས་དགོས་པ་གོང་གསལ་ལྟར་ཡིན། དེ་མང་མོས་ཀྱིས་གཏན་ལ་ཕབ་བཞག་བརྒྱད་པ་གསུམ་པ་གཏན་འབེབས་ཟིན་པ་ཡིན། དོན་ཚན་བདུན་པ། བོད་ཀྱི་རྒྱལ་དར་གྱི་མཚོན་མདོག་བསྐྱར་བཅོས་ཚིག་བརྗོད་དེ། བོད་ཀྱི་རྒྱལ་དར་གྱི་མཚོན་མདོག་ནི་ཟུར་མཚར་གསུམ་པའི་རྒྱལ་དར་ལྟར་དགོས་རྒྱུ། བསྐྱར་བཅོས་དེ་མང་མོས་གཏན་ལ་ཕབ་བཞག་བརྒྱད་པ་གསུམ་པ། དེ་ཟུར་བཤད་དེ་ད་ལྟ་ང་ཚོ་བསྐྱར་དུ་འཁོད་ཡོད་རེད། ལེའུ་གསུམ་པ་བོད་ཀྱི་རྒྱལ་དར་བེད་སྤྱོད་བྱེད་ཕྱོགས། དོན་ཚན་བརྒྱད་པ་རྒྱལ་དར་སྒྲེང་འཛུགས། བསྐྱར་བཅོས་ཚིག་བརྗོད་དེ། བོད་མིའི་སྒྲིག་འཛུགས་མ་ལག་དང་གཞུང་ཁོངས་མིན་པའི་ཚོགས་སྡེ་སློབ་གྲྭ་ཚོགས་སྒེར་སུ་རུང་ནས་སྒྲིག་གཞི་འདི་གཞིར་བཟུང་བོད་ཀྱི་རྒྱལ་དར་ལ་གུས་བརྩི་ཆེ་མཐོང་ལྡན་པའི་སྒོ་ནས་བཟོ་སྐྲུན་དང་བཀོལ་སྤྱོད་བྱེད་ཆོག་དེ་བསྐྱར་བཅོས་དེ་མང་མོས་ཀྱིས་གཏན་ལ་ཕབ་བཞག་བརྒྱད་པ་གསུམ་པ་ཟིན་པ་ཡིན། ནང་གསེས་གཉིས་པ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་སྐབས་ཆེ་མཐོང་དང་མངོན་གསལ་ཆེན་པོའི་ས་ཆར་སྒྲེང་འཛུགས་བྱེད་དགོས། མང་མོས་ཀྱིས་བསྐྱར་བཅོས་གཏན་ལ་ཕབ་བཞག་བརྒྱད་པ་གསུམ་པ་གཏན་འབེབས་ཟིན་པ་ཡིན། འདི་ཚིག་བརྗོད་གཉིས་པ་དེ་ག་རང་རེད། མང་མོས་ཀྱིས་གཏན་ལ་ཕབ་བཞག་ གསུམ་པ། སྐྱེ་བོ་སུ་ཞིག་བོད་ཀྱི་རྒྱལ་དར་སྒྲེང་བའི་མཛད་སྒོར་ཞུགས་པའམ་རྒྱལ་དར་སྒྲེང་བའི་སྐབས་དང་འཕྲད་ཚེ། ཁ་རྒྱལ་དར་གྱི་ཕྱོགས་སུ་འཁོར་ནས་ལུས་དྲང་པོར་འགྲེང་། མིག་ཕུར་ཚུགས་སུ་རྒྱལ་དར་ལ་གཏད་པའི་གུས་ལུགས་ཞུ་དགོས། དེ་མང་མོས་ཀྱིས་གཏན་ལ་ཕབ་ཞིང་བརྗོད་པ་གསུམ་པ་འབད་ཟིན་པ་ཡིན། ཤར་བསྐྱོད་ཚིག་བརྗོད་ནང་གསེས་བཞི་པ་དེ་རེད། སྐུ་བརྙན་ནམ་དྲན་རྟེན་དངོས་པོ་སོགས་དབུ་འབྱེད་མཛད་སྒོའི་སྐབས་རྒྱལ་དར་བེད་སྤྱོད་བྱས་ཚེ། རྒྱལ་དར་དེ་ཉིད་མངོན་གསལ་དོད་ཤོས་དང་མི་མང་གི་མཐོང་ཡུལ་དུ་མངོན་ཐུབ་པ་བྱེད་དགོས་པ་ལས། སྐུ་བརྙན་ནམ་ཅ་དངོས་ཅི་རིགས་ཀྱི་ཁེབས་གཡོག་དང་ཕྱི་ཐུམ་ལྟ་བུ་བཀོལ་སྤྱོད་བྱེད་མི་ཆོག་དེ་ཤར་བསྐྱོད་དེ་མང་མོས་ཀྱིས་གཏན་ལ་ཕབ་བཞག་བརྗོད་པ་གསུམ་པ་ཟིན་པ་ཡིན། ནང་གསེས་ལྔ་པ། སྡིངས་ཆ་དང་གཏམ་བཤད་སྟེགས་བུ་མདུན་ཅོག་སྟེང་རྒྱལ་དར་གྱི་ཁེབས་གཡོག་དང་མདུན་ཐད་དུ་དཔྱང་ནར་བྱེད་མི་ཆོག་སྡིངས་ཆའི་སྟེང་རྒྱལ་དར་སྒྲེང་འཛུགས་བྱེད་སྐབས་གསུང་བཤད་གནང་མཁན་མང་ཚོགས་ལ་ཁ་གཏད་པའི་གཡས་ཟུར་གྱི་དར་ཤིང་སྟེང་རྒྱལ་དར་བསྐོན་པའང་གསུང་བཤད་གནང་མཁན་དེའི་རྒྱབ་ངོས་ཀྱི་རྩིག་པར་སྦྱོར་དགོས། ཤར་བསྐྱོད་དེ་མང་མོས་ཀྱིས་གཏན་ལ་ཕབ་བཞག་བརྗོད་པ་གསུམ་པ་ཟིན་པ་ཡིན། དྲུག་པ། རྒྱལ་དར་ཐོག་ཡི་གེ་དང་རི་མོ་རིགས་རི་མོའི་རིགས་གང་ཡང་འབྲི་མི་ཆོག་དེ་ཤར་བསྐྱོད་ཚིག་བརྗོད་དེ་བརྗོད་པ་མང་མོས་ཀྱིས་གཏན་ལ་ཕབ་བཞག་བརྗོད་པ་གསུམ་པ་ཟིན་པ་ཡིན། ནང་གསེས་བདུན་པ། དར་ཤིང་གཅིག་ལ་བོད་ཀྱི་རྒྱལ་དར་མཉམ་དུ་རྒྱལ་དར་གཞན་ནམ་དར་ཆ་གཞན་སྒྲེང་འཛུགས་བྱེད་མི་ཆོག་དེ་མང་མོས་ཀྱིས་གཏན་ལ་ཕབ་བཞག་བརྗོད་པ་གསུམ་པ་ཟིན་པ་ཡིན། བརྒྱད་པ། ཤར་བསྐྱོད་ཚིག་བརྗོད། མདོག་དབྱིབས་དང་བཀོད་རིས་ཆ་ཚད་གང་ཅིའི་སྒྲིག་གཞི་འདི་དང་མི་མཐུན་པའི་རྒྱལ་དར་རམ་རྒྱལ་དར་ཤན་ཆེན་རིགས་སྒྲེང་འཛུགས་བྱེད་མི་ཆོག་ཤར་བསྐྱོད་དེ་མང་མོས་ཀྱིས་གཏན་ལ་ཕབ་བཞག་བརྗོད་པ་གསུམ་པ་དེ་འདི་ཟིན་པ་ཡིན། ནང་གསེས་དགུ་པ། རྒྱལ་དར་ཤན་ཆེན་རིགས་རྒྱལ་དར་གྱི་ཆེ་མཐོང་ལ་མི་གནོད་པའི་ཐབས་ལམ་བརྒྱུད་མེད་པ་བཟོ་དགོས། མང་མོས་ཀྱིས་གཏན་ལ་ཕབ་བཞག་བརྗོད་པ་གསུམ་པ་ཟིན་པ་ཡིན། ནང་གསེས་10པ། དབུས་དང་ས་གནས་ཀྱི་ལས་ཁུངས་ཁག་ཏུ་གཤམ་གསལ་གཞུང་འབྲེལ་མཛད་སྒོའི་སྐབས་བོད་ཀྱི་རྒྱལ་དར་ངེས་པར་དུ་སྒྲེང་འཛུགས་བྱེད་དགོས། ཀ། གནམ་ལོ་གསར་ཚེས། ཁ། རང་དབང་སྒེར་ལངས། ག། སྐུ་ཡི་འཁྲུངས་སྐར་དུས་ཆེན། ང་། དམངས་གཙོ་དུས་ཆེན། ཅ། གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་ཆེན། དེ་མང་མོས་ཀྱིས་གཏན་ལ་ཕབ་བཞག་བརྗོད་པ་གསུམ་པ་གཏན་འབེབས་ཟིན་པ་ཡིན། 11གནས་ཡུལ་རྒྱལ་ཁབ་སོ་སོའི་དུས་ཆེན་ཆེ་ཁག་ལའང་རྒྱལ་ཁབ་གཉིས་ཀྱི་རྒྱལ་དར་སྒྲེང་འཛུགས་དགོས་པ་ཡིན། དེ་མང་མོས་ཀྱིས་གཏན་ལ་ཕབ་བཞག་བརྗོད་པ་གསུམ་པ་གཏན་འབེབས་ཟིན་པ་ཡིན། ཤར་བསྐྱོད་ཚིག་བརྗོད་12། བོད་ཀྱི་རྒྱལ་དར་སྐེད་པ་མན་གྱི་གྱོན་ཆས་སམ་གྱོན་གོས་ཀྱི་ཆ་ཤས་གང་རུང་དུ་བེད་སྤྱོད་མི་ཆོག་ལ། སྡིངས་ཆའི་གདན་དང་འབོལ་གདན། ཉལ་ཆས་ལག་ཤེས་དང་ཁ་ཤས། ལྷམ་དང་རྐང་ཤུབས་ལྟ་བུ་གང་རུང་སྟེང་ཚེམ་དྲུབ་བམ་པར་འདེབས་བྱེད་མི་ཆོག་དེ་ཤར་བསྐྱོད་དེ་མང་མོས་གཏན་ལ་ཕབ་བཞག་བརྗོད་པ་གསུམ་པ་གཏན་འབེབས་ཟིན་པ་ཡིན། 13བོད་མི་སུ་འདྲ་ཞིག་གིས་ཀྱང་བོད་ཀྱི་རྒྱལ་དར་རམ་ཡང་ན་དེའི་ཆ་ཤས་མེ་ལ་བསྲེགས་པའམ་བཙོག་པ་བཟོ་བ། རྡོག་རྫིས་བཏང་བ། རྐང་བཙུགས་ནས་ས་ངོས་སུ་ཐུག་རེག་དང་ཆུ་དྲིལ་བ་སོགས་གཏན་ནས་མི་ཆོག་དེ་ཤར་བསྐྱོད་དེ་མང་མོས་གཏན་ལ་ཕབ་བཞག་བརྗོད་པ་གསུམ་པ་གཏན་འབེབས་ཟིན་པ་ཡིན། 14བོད་ཀྱི་རྒྱལ་དར་ནི་བོད་མི་མང་གི་རེ་བ་དང་བོད་རྒྱལ་ཁབ་ཀྱི་མཚོན་རྟགས་ཡིན་པས། བོད་མི་མི་རེ་ངོ་རེ་ནས་དེ་ལ་བརྩི་འཇོག་དང་གཅེས་སྤྲས་སྲུང་སྐྱོབ་བྱེད་དགོས། དེ་མང་མོས་ཀྱིས་གཏན་ལ་ཕབ་བཞག་བརྗོད་པ་གསུམ་པ་གཏན་འབེབས་ཟིན་པ་ཡིན། དོན་ཚན་དགུ་པ། རྒྱལ་དར་ཕྱིར་ཕབ། དང་པོ། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ། དཔལ་ལྡན་སྲིད་སྐྱོང་སྐུ་གྲོངས་ཏེ་རྒྱལ་དར་ཕྱིར་ཕབ་ཀྱི་མྱ་ངན་གུས་འདུད་ཞུ་དགོས། དེ་མང་མོས་ཀྱིས་གཏན་ལ་ཕབ་བཞག་བརྗོད་པ་གསུམ་པ་གཏན་འབེབས་ཟིན་པ་ཡིན། གཉིས་པ། གཤམ་གསལ་དོན་གནད་ཁག་ལ་བཀའ་ཤག་གི་བཀོད་ཁྱབ་ནམ་བྱུང་ལ་དབུས་དང་ས་གནས་ཁག་གིས་རྒྱལ་དར་ཕྱིར་ཕབ་ཀྱི་མྱ་ངན་གུས་འདུད་ཞུ་དགོས། ནང་གསེས་ཀ་པ། བོད་རྒྱལ་ཁབ་ཆེན་པོར་མཛད་རྗེས་བླ་མེད་བཞག་པའི་མི་སྣ་དང་འཛམ་གླིང་ཞི་བདེའམ་མི་རིགས་ཀྱི་སྤྱི་ཚོགས་ཡར་རྒྱས་ཀྱི་ལས་དོན། བོད་ཀྱི་རྩ་དོན་འཐབ་རྩོད་ལ་མཛད་རྗེས་བླ་མེད་བཞག་པའི་མི་སྣ་བཅས་སྐུ་གྲོངས་ཚེ། ཁ། རང་བྱུང་གནོད་འཚེ་སོགས་འཆི་རྐྱེན་ཚབས་ཆེན་གྱི་དོན་རྐྱེན་རིགས་བྱུང་ཚེ། ག། མཐུན་ཕྱོགས་རྒྱལ་ཁབ་གང་ཞིག་ལ་རྒྱལ་ཁབ་ཆག་འཇིག་གིས་མཚོན་ནས་གོད་ཆག་རིགས་བྱུང་ཚེ། དེ་མང་མོས་ཀྱིས་གཏན་ལ་ཕབ་བཞག་བརྗོད་པ་གསུམ་པ་གཏན་འབེབས་ཟིན་པ་ཡིན། ཤར་བསྐྱོད་ཚིག་བརྗོད་དེ། ང་། བཀའ་ཤག་གིས་སྐབས་མཚམས་གསལ་བསྒྲགས་བྱས་པའི་གཞུང་འབྲེལ་མཛད་སྒོ་ཁག་བཅས། གསུམ་པ། ང་། གསུམ་པ་བཅས། དོན་ཚན་དགུ་པའི་དང་པོ་གཉིས་པ་ནང་གསེས་གསུམ་པར་ཏེ། རྒྱལ་དར་ཕྱིར་ཕབ་ཀྱི་དུས་ཡུན་དང་མྱ་ངན་གྱི་ཞལ་གྱི་བྱེད་སྒོ་རྣམས་བཀའ་ཤག་གི་བཀོད་ཁྱབ་གཞིར་བཟུང་བྱེད་དགོས། དེ་གསར་འགྱུར་དེ་མང་མོས་ཀྱིས་གཏན་ལ་ཕབ་བཞག་བརྗོད་པ་གསུམ་པ་གཏན་འབེབས་ཟིན་པ་ཡིན། ནང་གསེས་བཞི་པ་དེ་རེད། རྒྱལ་དར་ཕྱིར་ཕབ་གཤམ་གསལ་ལྟར་བྱ་རྒྱུ། ཀ། རྒྱལ་དར་ཕྱིར་ཕབ་ཀྱི་བཀོད་ཁྱབ་འབྱོར་སྐབས་ཕུང་པོ་ཞུགས་འབུལ་ལམ་དུར་འབུལ་གྱི་དུས་ཚོད་དུ་སྒྲིག་གཞི་འདིའི་དོན་ཚན་བརྒྱད་པའི་ནང་གསེས་10པ་ནང་གསལ་གྱི་གཞུང་འབྲེལ་མཛད་སྒོའི་ཉིན་འཁེལ་ཚེ་ཕུང་པོ་འཇོག་ཡུལ་གྱི་ཁང་ཁུངས་གང་དེའི་ཐོག་བརྩེགས་ཞུགས་འབུལ་ལམ་དུར་འབུལ་བྱ་ཡུལ་དེར་རང་ལས་གཞན་པའི་ས་གནས་ཁག་ཏུ་རྒྱལ་དར་ཕྱིར་ཕབ་མ་དགོས་ཤིང་། ཕུང་པོ་འཇོག་ཡུལ་ནས་གདན་འདྲེན་ཟིན་པའམ་ཞུགས་འབུལ་ལམ་དུར་འབུལ་གྲུབ་མཚམས་རྒྱལ་དར་རྩེ་སྒྲེང་བྱེད་དགོས། དེ་གསར་འགྱུར་བྱས། དེའི་འོག་དེ་ཁ་པ་དེ། འདས་གྲོངས་སམ་དོན་རྐྱེན་གང་ཞིག་བྱུང་མ་ཐག་པའི་དུས་ཚོད་དེ་རང་དུ་རྒྱལ་དར་ཕྱིར་ཕབ་ཀྱི་མྱ་ངན་ཞུ་དགོས་ནའང་། འདས་གྲོངས་ཀྱི་དུས་ཚོད་ཉིན་རྒྱབ་འཁེལ་ཚེ། ཕྱི་ཉིན་ཞོགས་པ་ནས་རྒྱལ་དར་ཤར་ཕུབ་ཀྱི་མྱ་ངན་ཞུ་དགོས། ནང་གསེས་ག་པ་དེ། རྒྱལ་དར་ཤར་ཕུབ་དགོས་སྐབས་ཐོག་མར་དར་ཤིང་གི་རྩེ་མོ་བར་བསྒྲེངས་རྗེས་དལ་བུར་མར་འབེབས་ཤིང་དར་ཤིང་གི་ཕྱེད་ཀའི་མཚམས་སུ་འདོགས་དགོས། དེ་གསར་འགྱུར་དེ་མང་མོས་གཏན་ལ་ཕབ་ཤག་བརྗོད་པ་གསུམ་པ། གཏན་འབེབས་ཟིན་པ་ཡིན། དོན་ཚན་13པ། རྒྱལ་དར་སྐུ་ཕུང་ལ་འགེལ་བ། དང་པོ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་སུ་ཡིན་སྐུ་གྲོངས་ཚེ་སྐུ་ཕུང་ལ་བོད་ཀྱི་རྒྱལ་དར་འགེལ་ཆོག་དེ་མང་མོས་ཀྱིས་གཏན་ལ་ཕབ་ཤག་བརྗོད་པ་གསུམ་པ་གཏན་འབེབས་ཟིན་པ་ཡིན། གཉིས་པ། མཛད་གཙོ་ལས་ཟུར་ལས་གཞན་བོད་རྒྱལ་ཁབ་དང་མི་རིགས་རྩ་དོན་འཐབ་རྩོད་ལ་མཛད་རྗེས་བླ་མེད་བཞག་པའི་མི་སྣ་སྐུ་གཤེགས་ཚེ་སྐུ་ཕུང་ལ་བོད་ཀྱི་རྒྱལ་དར་འགེལ་ཆོག་འོན་ཀྱང་བཀའ་ཤག་ལ་སྙན་སེང་གི་བཀའ་འཁྲོལ་ཐོབ་ན་ལས་དེ་མིན་སྐུ་ཕུང་གང་བྱུང་ལ་བོད་ཀྱི་རྒྱལ་དར་འགེལ་མི་ཆོག་དེ་མང་མོས་གཏན་ལ་ཕབ་ཤག་བརྗོད་པ་གསུམ་པ་གཏན་འབེབས་ཟིན་པ་ཡིན། ནང་གསེས་གསུམ་པ། སྐུ་ཕུང་ལ་བོད་ཀྱི་རྒྱལ་དར་འགེལ་བའི་མྱ་ངན་ཞུ་སྐབས་སྐུ་ཕུང་དང་ལྷན་དུ་རྒྱལ་དར་དུར་སར་སྦས་པའམ་མེར་སྲེག་མི་ཆོག་དེ་མང་མོས་གཏན་ལ་ཕབ་ཤག་བརྗོད་པ་གསུམ་པ་གཏན་འབེབས་ཟིན་པ་ཡིན། ལེའུ་བཞི་པ། བོད་ཀྱི་རྒྱལ་རྟགས་ཀྱི་སྤྱི་བཤད། དོན་ཚན་11པ། བོད་ཀྱི་རྒྱལ་རྟགས་ཀྱི་བྱུང་རིམ། བོད་ནི་མི་ལོ་སྟོང་ཕྲག་མང་པོའི་ལོ་རྒྱུས་ལྡན་པའི་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་ལ། བོད་རྒྱལ་རིམ་བྱོན་ནས་ལུགས་གཉིས་ཆབ་སྲིད་ཀྱི་མཛད་འགན་བཞེས་མཁན་རྣམས་ཀྱི་རྒྱུ་ཆ་དང་བཟོ་ལྟ་ཚོན་མདོག་འདྲ་མིན་ལས་གྲུབ་པའི་རྒྱལ་རྟགས་སམ་རྟགས་ཐམ་བཟོས་ཡོད། ལྷག་པར་རྒྱལ་མཆོག་སྐུ་ཕྲེང་14པ་མཆོག་གིས་སྔར་ཡོད་བོད་ཀྱི་རྒྱལ་རྟགས་སམ་རྟགས་ཐམ་ཁག་ལ་གཞི་འཛིན་གྱིས་ད་ལྟའི་རྒྱལ་རྟགས་འདི་བཟོས་ནས་བོད་གཞུང་གིས་ཕྱི་ལོ་1967ཟླ་བ་10པའི་ཚེས་14ཉིན་ཡོངས་ཁྱབ་ཏུ་གཞུང་འབྲེལ་ཁྱབ་བསྒྲགས་བསྐྱངས་པ་ནས་བྱུང་ཡོད། དེ་མང་མོས་ཀྱིས་གཏན་ལ་ཕབ་ཤག་བརྗོད་པ་གསུམ་པ་གཏན་འབེབས་ཟིན་པ་ཡིན། དོན་ཚན་12པ། བོད་ཀྱི་རྒྱལ་རྟགས་ཀྱི་ཚོན་མདོག་འགྲེལ་བཤད། དང་པོ། ལྷུན་སྡུག་གངས་ཀྱི་རི་བོ་གསུམ་བརྗིད་ཆགས་སུ་གནས་པའི་གངས་རི་ར་བས་བསྐོར་བའི་བོད་རྒྱལ་ཁབ་ཆེན་པོའི་ཕྱི་སྣོད་ཀྱི་བཀོད་པ་མཚོན། གཉིས་པ། གངས་རིའི་ངོས་སུ་མི་འཇིགས་གདོང་ལྔ་འབར་བའི་སེང་གེ་གསུམ་རྣམ་པར་འགྱིངས་པའི་ཆོས་སྲིད་ཟུང་དུ་འབྲེལ་བའི་རྒྱལ་ཐབས་ཆབ་སྲིད་ཀྱི་འཕྲིན་ལས་ཕྱོགས་དུས་ཀུན་ལས་རྣམ་པར་རྒྱལ་བ་མཚོན། གསུམ་པ། སེང་གེ་གཉིས་ཀྱིས་གསེར་གྱི་འཁོར་ལོ་ལྟེ་བར་ནོར་བུ་སྒང་ཆེན་ཁ་དོག་གསུམ་ལྡན་མཉམ་འདེགས་བྱས་པས་གངས་ཅན་པ་རྣམས་ཀྱིས་རྟག་ཏུ་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་རིགས་གསུམ་གཅིག་བསྡུས་ཀྱི་ངོ་བོ་སྐྱབས་གནས་དཀོན་མཆོག་རིན་ཆེན་རྣམ་པ་སོགས་གཙུག་ཏུ་བཀུར་བ་མཚོན། བཞི་པ། མཁའ་དབྱིངས་སུ་ཉི་ཟླས་བརྒྱན་པའི་གཞུང་གི་ཆོས་སྲིད་སྐྱོང་ཐབས་ཀུན་མཉམ་ཉི་ཟླ་བཞིན་སྐྱེ་འགྲོ་རྣམས་ལ་རང་དབང་བདེ་སྐྱིད་ཀྱི་སྣང་བ་ཐོབ་སྟེ་རྨོངས་མུན་གྱི་ཚ་གདུང་སེལ་ནས་རྟག་ཏུ་ཞི་བདེའི་དཔལ་ལ་སྤྱོད་པ་མཚོན། ལྔ་པ། མཚན་བྱང་དུ་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཅེས་པའི་བོད་མི་རྣམས་བདེན་པ་ལ་དགའ་ཞིང་བདེན་འཛིན་གྱི་མཐའ་མའི་རྒྱལ་ཁ་དེ་བདེན་པ་ཉིད་ལ་ཡོད་པའི་ཆོས་ཉིད་ཀྱི་ངང་ཚུལ་ལ་ཡིད་ཆེས་བརྟན་པོ་ཡོད་པ་མཚོན། དྲུག་པ། དར་དཀར་ཡུག་གཅིག་གིས་བརྒྱན་པ་དེ་བོད་མི་ཡོངས་རྫོགས་དར་གྱི་རྒྱུ་སྤུན་ལྟ་བུའི་འབྲེལ་བ་དམ་ཞིང་ཟབ་ལ་དམ་ཚིག་གཙང་བ་དར་དཀར་ཡུག་གཅིག་དང་མཚུངས་པར་མཚོན། བདུན་པ། མཐའ་ལྕགས་སེང་མདོག་གིས་བརྒྱན་པའི་སངས་རྒྱས་ཀྱི་བསྟན་པ་ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་པ་མཚོན། དེ་མང་མོས་ཀྱིས་གཏན་ལ་ཕབ་ཤག་བརྗོད་པ་གསུམ་པ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། ཚོགས་གཙོ་མཆོག་འདི་ཞུ་ཡིན། ད་ལྟ་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ལབ་ང་ཚོ་ད་ལྟ་ད་འདི་པར་ཅིག་གསར་པ་བཀྲམ་ཡོད་རེད། འདི་ནང་ལ་རྒྱལ་གྱུར་ཅིག་གི་ག་གི་མཇུག་ལ་ཤད་འདི་རྒྱ་ཆེན་པོ་རུ་ཆགས་བསྡད་ཤག་ཁ་སང་ང་ཚོས་གཏན་འབེབས་བྱས་པ་འདི་རྒྱ་ཆེན་པོ་མི་འདུག་གང་ཡིན་ཟེར་ན་འདི་མཉམ་དུ་ཙག་ཙག་ལ་འདུག་བྱས་གཏན་འབེབས་ཞུས་ཤག་འདི་ཏག་ཏག་འགྲིག་མི་འདུག་ཞུ་ཡ་ཡིན་ཏེ། ཤད་དེ་ཚུར་རྩ་ལ་བཞག་ན་བཞག་ཆོག་གི་རེད། འགྲིག་གི་འདུག་ཨ་ནི་རྩ་ལ་ཚུར་བཞག་ཡ་བྱས་ན་འགྲིག་གི་རེད། དེ་འདི་12པའི་གི་རྒྱལ་རྟགས་ཀྱི་མཚན་དོན་འགྲེལ་བཤད་ཀྱི་དེ་བརྗོད་པ་གསུམ་པ་གཏན་འབེབས་ཟིན་པ་ཡིན། དོན་ཚན་13པ། བོད་ཀྱི་རྒྱལ་རྟགས་ཀྱི་བཟོ་དབྱིབས། དང་པོ། རྒྱལ་རྟགས་ཀྱི་ཆེ་ཆུང་དང་རྒྱུ་ཆ། འབུར་རིས་སོགས་གང་ཞིག་བཟོ་འགོད་གནང་བར་དགག་བྱ་མེད། གཉིས་པ། རྒྱལ་རྟགས་ཀྱི་བཟོ་དབྱིབས་ལ་འགྱུར་བ་ནམ་ཡང་གཏོང་མི་ཆོག་འོན་ཀྱང་རྒྱལ་རྟགས་འབུར་མ་དང་ཚེམ་དྲུབ་སོགས་ཀྱི་མཐའ་ལྕགས་ནང་ནང་ཕྲེང་དང་འོད་ཟེར་རིགས་འབྲི་བར་དགག་བྱ་མེད། དེ་མང་མོས་ཀྱིས་གཏན་ལ་ཕབ་ཤག་བརྗོད་པ་གསུམ་པ། དེ་གཏན་འབེབས་ཟིན་པ་ཡིན། ལེའུ་ལྔ་པ། བོད་ཀྱི་རྒྱལ་རྟགས་བེད་སྤྱོད་བྱ་ཚུལ། དོན་ཚན་14པ། གཞུང་གི་ལས་ཤོག་དང་ལས་ཐམ་མཚན་བྱང་། དབུས་དང་ས་གནས་ཁག་གི་ལས་ཤོག་དང་མཚན་བྱང་ཐོག་གཞུང་གིས་གཏན་འབེབས་བྱས་པའི་རྒྱལ་རྟགས་འབྲི་འགོད་བྱ་ཆོག་པ་མ་ཟད་ལས་ཐམ་ཡང་བཟོ་ཆོག་པ་ཡིན། དེ་མིན་གཞུང་འབྲེལ་མིན་པའི་ཚོགས་སྡེ་གཞན་སུས་ཀྱང་བོད་ཀྱི་རྒྱལ་རྟགས་བེད་སྤྱོད་མི་ཆོག་དེ་མང་མོས་གཏན་ལ་ཕབ་ཤག་བརྗོད་པ་གསུམ་པ། གཏན་འབེབས་ཟིན་པ་ཡིན། དོན་ཚན་15པ། སྒེར་གྱི་ལས་ཤོག་དང་ལས་ཐམ། མཛད་གཙོ་ལས་ཐོག་རྣམ་པས་སྒེར་གྱི་ལས་ཤོག་དང་ལས་ཐམ་ལ་གཞུང་གི་གཏན་འབེབས་ལྟར་གྱི་རྒྱལ་རྟགས་བཟོ་འབེབས་ཆོག་པ་ཡིན། དེ་མང་མོས་གཏན་ལ་ཕབ་ཤག་བརྗོད་པ་གསུམ་པ། གཏན་འབེབས་ཟིན་པ་ཡིན། དོན་ཚན་16པ། སྒེར་གྱི་ངོ་སྤྲོད་མཚན་བྱང་། མཛད་གཙོ་ལས་ཐོག་རྣམ་པ་དང་གཞུང་གཡོག་དྲུང་གཞོན་ལས་རོགས་ཡན་སྐུ་ཚབ་དོན་གཅོད་ཁག་ས་གནས་འགོ་འཛིན་ཁག་བཅས་ཀྱི་སྒེར་གྱི་ངོ་སྤྲོད་མཚན་བྱང་ཐོག་རྒྱལ་རྟགས་ཅན་བཀོད་ཆོག་མང་མོས་ཀྱིས་གཏན་ལ་ཕབ་ཤག་བརྗོད་པ་གསུམ་པ། གཏན་འབེབས་ཟིན་པ་ཡིན། དོན་ཚན་17པ། བོད་ཀྱི་རྒྱལ་རྟགས་ཀྱི་བླང་དོར་ལམ་སྟོན། དང་པོ། རྒྱལ་རྟགས་ཐོག་གཏན་འབེབས་ལྟར་ལས་དེ་མིན་ཡི་གེ་དང་རི་མོ་འདྲ་མིན་རིགས་གང་བྱུང་འབྲི་འགོད་མི་ཆོག་གཉིས་པ། རྒྱུ་ཆ་འདྲ་མིན་དང་བྲིས་འབུར་ཅི་རིགས་ཀྱི་རྒྱལ་དར་བཟོ་སྐྲུན་བྱ་རྒྱུར་དགག་བྱ་མེད་ཀྱང་ངེས་པར་ཁྲིམས་མཐུན་ཚད་ལྡན་ཞིག་ཡིན་དགོས། གསུམ་པ། རྒྱལ་དར་དེ་འགྲོ་ལམ་དང་གྱོན་ཆས་ས་གདན་སོགས་མཐོང་ཆུང་འགྲོ་གཞིའི་རིགས་ལ་དཔར་བ་དང་འབྲི་འགོད་རིགས་མི་ཆོག་བཞི་པ། རྒྱལ་དར་ཤན་ཅན་རིགས་རྒྱལ་དར་གྱི་ཆེ་མཐོང་ལ་མི་གནོད་པའི་ཐབས་ལམ་བརྒྱུད་མེད་པ་བཟོ་དགོས། ལྔ་པ། དབུས་དང་ས་གནས་ཀྱི་གཞུང་འབྲེལ་ཚོགས་འདུ་དང་མཛད་སྒོའི་སྐབས་བྲིས་འབུར་གང་རུང་ལས་གྲུབ་པའི་རྒྱལ་དར་བཀའ་སློབ་གནང་མཁན་གྱི་མདུན་ཅོག་ཐོག་དང་། བཤད་ཅོག་གི་མདུན་གཡོག་བྱེད་པར་དགག་བྱ་མེད་ཀྱང་རྒྱལ་དར་ལ་གུས་ཞབས་མེད་པའི་རྣམ་པ་མི་མཐོང་བ་ངེས་པར་བྱེད་དགོས། དེ་མང་མོས་གཏན་ལ་ཕབ་ཤག་བརྒྱད་པ་གསུམ་པ། གཏན་འབེབས་ཟིན་པ་ཡིན། དོན་ཚན་དྲུག་པ། མི་སུ་རུང་ནས་བཀའ་ཤག་ད་ལྟ་ཤར་བསྐྱོད་ཚིགས་བཅད་དེ་རེད། དེ་གསར་འགྱུར་རེད། དྲུག་པ། མི་སུ་རུང་ནས་བཀའ་ཤག་གི་བཀའ་འཁྲོལ་མེད་པར་རྒྱལ་རྟགས་སམ་རྒྱལ་རྟགས་དང་སྐད་ཡིག་ཉེ་བའི་རྟགས་རིས་བཀོལ་སྤྱོད་བྱས་ཏེ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་མདོག་སྟོན་ཐབས་བྱེད་མི་ཆོག་དེ་གསར་འགྱུར་དེ་མང་མོས་ཀྱིས་གཏན་ལ་ཕབ་ཤག་བདུན་པ། མི་སུ་རུང་ནས་བཀའ་ཤག་གི་བཀའ་འཁྲོལ་མེད་པར་རྒྱལ་རྟགས་བཀོལ་སྤྱོད་བྱས་ཏེ་རྣམ་པ་ཅི་རིགས་ཀྱི་ཚོང་འབྲེལ་ལམ་ལས་རིགས་གཉེར་མི་ཆོག་པ་དང་ཚོང་ཟོག་རིགས་ཀྱི་ཚོང་རྟགས་དང་ཕྱི་ཡི་ཇུས་འགོད་དུ་བཀོལ་སྤྱོད་བྱེད་མི་ཆོག་དེ་གསར་འགྱུར་དེ་མང་མོས་ཀྱིས་གཏན་ལ་ཕབ་ཤག་བརྒྱད་པ་གསུམ་པ། གཏན་འབེབས་ཟིན་པ་ཡིན། ལེའུ་དྲུག་པ། བོད་ཀྱི་རྒྱལ་གླུ། དོན་ཚན་18པ། བོད་ཀྱི་རྒྱལ་གླུའི་བྱུང་རིམ། བོད་ཀྱི་རྒྱལ་གླུ་ནི་དམག་གླུའམ་གཞུང་གླུ་ནས་རྒྱལ་གླུ་རུ་གྱུར་པ་ཞིག་ཡིན་པ་དང་དམག་སྒར་སོ་སོའི་གཞུང་འབྲེལ་མཛད་སྒོ་ཆེ་ཁག་ལ་གཏོང་སྲོལ་ཡོད་པའི་གླུ་ལ་དམག་གླུའམ་གཞུང་གླུ་ཟེར་ཞིང་དེ་ནི་མི་ལོ་བརྒྱ་ཕྲག་མང་པོའི་སྔོན་ནས་བྱུང་འདུག་ཕྱིས་སུ་ཕྱི་ལོ་1947ལོར་ཨེ་ཤེ་ཡ་ཚོགས་ཆེན་ཐོག་བོད་ཀྱི་རྒྱལ་གླུ་རིགས་བརྒྱ་བསམ་གཏན་གཉིས་བཏང་འདུག་པ་དང་དེའི་རྗེས་སུ་རྒྱལ་གླུ་དེད་དཔོན་འཁོར་སྒྲོལ་མ་བཟོས་ཤིང་བཙན་བྱོལ་དུ་འབྱོར་རྗེས་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་མཆོག་གིས་རྒྱལ་གླུའི་ཚིག་སྦྱོར་ལ་བསྐྱར་བཅོས་ཀྱིས་ད་ལྟ་གཏོང་བཞིན་པའི་རྒྱལ་གླུ་སྲིད་ཀྱི་ཕན་བདེ་མ་འདི་བྱུང་ཡོད། དེ་མང་མོས་གཏན་ལ་ཕབ་ཤག་བརྒྱད་པ་གསུམ་པ། གཏན་འབེབས་ཟིན་པ་ཡིན། དོན་ཚན་19པ། བོད་ཀྱི་རྒྱལ་གླུ། སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་འཕེལ་ནོར་བུའི་འོད་སྣང་འབར། རྟེན་འབྲེལ་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། འཕྲིན་ལས་ཀྱི་རོལ་མཚོ་རྒྱས། རྡོ་རྗེ་ཁམས་སུ་བརྟན་པའི་མཆོག་གི་བྱམས་བརྩེའི་དབྱངས། རྣམ་ཀུན་དགའ་བ་བརྒྱ་ལྡན་དབུ་འཕང་དགུང་ལ་རེག་ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱིམ་ལ་བདེ་སྐྱིད་རྫོགས་ལྡན་གསར་པའི་ཆབ། ཆོས་སྲིད་ཀྱི་དཔལ་ཡོན་དར། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྦྱོར། བོད་ལྗོངས་རྟེན་འབྲེལ་དགེ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་གཟིས། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག་དེ་མང་མོས་ཀྱིས་གཏན་ལ་ཕབ་ཤག་བརྒྱད་པ་གསུམ་པ། གཏན་འབེབས་ཟིན་པ་ཡིན། དོན་ཚན་20པ། བོད་ཀྱི་རྒྱལ་གླུའི་དབྱངས་ཡིག་བོད་ཀྱི་རྒྱལ་གླུའི་སྒྲ་རོལ་གྱི་དབྱངས་ཡིག་ཟུར་འཛར་དང་པོ་དང་གཉིས་པ་ལྟར་དགོས་རྒྱུ། དེ་མང་མོས་གཏན་ལ་ཕབ་ཤག་བརྒྱད་པ་གསུམ་པ། ཟིན་པ་ཡིན། དོན་ཚན་21པ། བོད་ཀྱི་རྒྱལ་གླུ་བེད་སྤྱོད་བྱེད་ཚུལ། དང་པོ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ལ་གུས་བརྩི་དང་ཆེ་མཐོང་ལྡན་པའི་སྒོ་ནས་ཕྱི་རྒྱལ་གྱི་སྒྲིག་འཛུགས་དང་སློབ་གྲྭ། མི་མང་སུས་ཀྱང་རྒྱལ་གླུ་གཏོང་བར་དགག་བྱ་མེད། གཉིས་པ། སྐྱེ་བོ་སུ་ཞིག་གིས་རྒྱལ་གླུ་ལེན་པ་དང་རྒྱལ་གླུ་ལེན་པའི་སྐབས་དང་འཕྲད་ཚེ་འགྲོ་སྡོད་མི་བྱེད་པར་ལུས་དྲང་པོར་འགྲེང་བློ་བསྒྲིམས་ཏེ་རྒྱལ་གླུ་ལེན་དགོས། ནང་གསེས་གསུམ་པ། མཛད་སྒོ་སོགས་ཀྱི་སྐབས་གནས་ཡུལ་རྒྱལ་ཁབ་སོ་སོའི་རྒྱལ་གླུ་ལེན་དགོས་ཚེ་ཐོག་མར་བོད་ཀྱི་རྒྱལ་གླུ་དང་དེ་རྗེས་རྒྱལ་ཁབ་གཞན་གྱི་རྒྱལ་གླུ་ལེན་དགོས། བཞི་པ། རྒྱལ་གླུ་ལེན་སྐབས་ངག་རྐྱང་པ་དང་རོལ་དབྱངས་མཉམ་ལེན་གང་བྱས་ཀྱང་ཆོག་འོན་ཀྱང་ཁྲིམས་སྒྲིག་གཏན་འབེབས་དང་མི་མཐུན་པར་རང་སྣང་གང་ཤར་གྱིས་ལེན་མི་ཆོག་དེ་མང་མོས་གཏན་ལ་ཕབ་ཤག་བརྒྱད་པ་གསུམ་པ། གཏན་འབེབས་ཟིན་པ་ཡིན། དེ་ལྟར་ཤར་བསྐྱོད་ཚིགས་བཅད་དེ་རེད་ཤག་དེ་གསར་འགྱུར། དོན་ཚན་22པ། སྒྲིག་དམ་དང་ཉེས་ཆད། དང་པོ། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་ཚུལ་མཐུན་བྱེད་ཀྱི་མེད་པ་མཐོང་ཚེ་ནང་ཁུལ་ལར་ཞེན་གྱི་ཐོག་ནས་འབྲེལ་ཡོད་ལ་ནོར་འཁྲུལ་ཡོ་བསྲང་གི་གོ་སྐོན་བྱ་རྒྱུ་དང་། ཁ་ལྟར་མ་ཉན་ཚེ་འབྲེལ་ཡོད་ལ་གནས་ཚུལ་སྙན་སེང་ཞུ་རྒྱུ། གཉིས་པ། མཛད་སྒོ་དང་འདུ་འཛོམས་ཁྲོམ་སྐོར་སྤྱི་པའི་བྱེད་སྒོ་ཁག་བཅས་པར་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཚུལ་མཐུན་ཡོང་བའི་འགན་ཁུར་འབྲེལ་ཡོད་གོ་སྒྲིག་བྱེད་པོས་ལེན་དགོས། གསུམ་པ། རྐང་བཙུགས་ནས་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་ལ་རྩིས་མེད་དང་དམའ་འབེབས། ཁྱད་གསོད་ཀྱི་བྱ་སྤྱོད་བྱུང་ཚེ་སྐུ་ཚབ་དོན་གཅོད་དང་ས་གནས་འགོ་འཛིན་སོ་སོའི་ཁྱབ་ཁོངས་ས་གནས་སུ་སྒྲིག་དམ་གོ་སྐོན་དང་ཕྱིས་འབྱུང་ནོར་འཁྲུལ་མི་འབྱུང་བའི་སྤྱོད་བཟང་ཐུབ་པ་བྱེད་དགོས། བཞི་པ། སྐུ་ཚབ་དོན་གཅོད་དང་ས་གནས་འགོ་འཛིན་སོ་སོས་སྤྱོད་བཟང་གི་ཐག་གཅོད་ལ་བརྩི་བཀུར་མ་བྱས་ཚེ་བཀའ་ཤག་ལ་སྙན་སེང་ཞུས་ཏེ་ཞིབ་འཇུག་ཚོགས་ཆུང་ཆེད་འཛུགས་ཀྱིས་སྙན་ཐོར་བཀའ་ཤག་གིས་དཔྱད་ཞིབ་ཀྱིས་བཙན་བྱོལ་བོད་མིའི་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་བཀའ་སྤྱི་ལམ་དངུལ་ཆད་ཆད་པ་གཞན་གང་འོས་འགེལ་རྒྱུ། དེ་གསར་འགྱུར་དེ་མང་མོས་ཀྱིས་གཏན་ལ་ཕབ་ཤག་བརྒྱད་པ་གསུམ་པ། གཏན་འབེབས་ཟིན་པ་ཡིན། དོན་ཚན་22པ། སྒྲིག་གཞི་བསྐྱར་བཅོས། དེ་དོན་ཚན་23པ་ད་དེ་ཆགས་འགྲོ་ར། དོན་ཚན་23པ་བསྐྱར་བཅོས་དེ་སྒྲིག་གཞི་བསྐྱར་བཅོས་བྱས། ནང་གསེས་ཚིགས་བཅད་དེ་སྒྲིག་གཞི་འདི་ལ་བསྐྱར་བཅོས་དགོས་གལ་ནམ་བྱུང་མཚམས་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ངོ་ཡོད་2/3ཡན་གྱི་མོས་མཐུན་བསྐྱར་བཅོས་ལ་སྲིད་སྐྱོང་གི་ཆོག་མཆན་མིང་རྟགས་འགོད་དགོས་ཟེར་དེ་རེད། བསྐྱར་བཅོས་དེ་མང་མོས་གཏན་ལ་ཕབ་ཤག་བརྒྱད་པ་གསུམ་པ། གཏན་འབེབས་ཟིན་པ་ཡིན། དེ་ཡིན་གྱི་ཁྲིམས་སྒྲིག་ལས་དོན་གྱི་བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན།